རྒྱ་གར་སྐད་དུ་ཤྲདྡྷ་ས་སིདྡྷ་པྲཛྙཱ་པཱ་ར་མི་ཏཱ། བོད་སྐད་དུ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་ཕྲག་བརྒྱད་པའི་དོན་མ་ནོར་བར་སྡུད་པ་ཐམས་ཅད་མཁྱེན་པའི་ཡུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས། ཏིང་ངེ་འཛིན་ལས་བཞེངས་ནས་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་5000་ཙམ་གྱི་དགེ་འདུན་ཆེན་པོ་ཐབས་གཅིག་ཏུ་བཞུགས་ཏེ། ཐམས་ཅད་ཀྱང་དགྲ་བཅོམ་པ་ཟག་པ་ཟད་པ་ཉོན་མོངས་པ་མེད་པ་བར་དུ་སེམས་ཤིན་ཏུ་རྣམ་པར་གྲོལ་བ་ཅང་ཤེས་པ་གླང་པོ་ཆེན་པོ་བྱ་བ་བྱེད་པ་བྱེད་པ་ཁུར་བོར་བ་རང་གི་དོན་རྗེས་སུ་རྟོགས་པ་སྲིད་པ་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ་བཀའ་ཡང་དག་པའི་སེམས་ཤིན་ཏུ་རྣམ་པར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རབ་འབྱོར་དང་ཀུན་དགའ་བོ་ལ་སོགས་པའི་ལྷ་དང་མི་ལ་སོགས་པའི་སེམས་ཅན་མཐའ་ཡས་པས་བཅོམ་ལྡན་འདས་དེ་བཞིན་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་འོད་ཟེར་བྱེ་བ་60་གཟིགས་ཤིང་འཕྲོས་པ། དེ་ནས་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་མངོན་པར་རབ་ཏུ་བརྒྱན་པ། ཚེ་དང་ལྡན་པ་རྣམས་ཀྱིས་ཕྱག་ཕུལ་ཞིང་མཆོད་པའི་རྣམ་གྲངས་བསྟན་ཏེ། དེ་ནས་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་རྣམས་ལ་བཀའ་སྩལ་པ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་རབ་འབྱོར་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ངེས་པར་འབྱུང་བར་འགྱུར་བ་དེ་བཞིན་དུ་ཁྱོད་སྤོབས་པ་གྱིས་ཤིག་ཡུལ་དྲུག་དང་ཕུང་པོ་ལྔའོ། གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པ་དང་སྐྱེ་མཆེད་12་དང་དབང་པོ་དྲུག་གོ། མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་དང་སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་སོ། རྣམ་པར་ཤེས་པའི་དོན་ནི་མིག་གི་རྣམ་པར་ཤེས་པ་དང་རྣ་བའི་རྣམ་པར་ཤེས་པ་དང་སྣའི་རྣམ་པར་ལྕེའི་རྣམ་པར་ཤེས་པ་དང་ལུས་ཀྱི་རྣམ་པར་ཤེས་པ་དང་ཡིད་ཀྱི་རྣམ་པར་ཤེས་པ་དང་རེག་པའི་དོན་ནི་མིག་གི་འདུས་ཏེ་རེག་པ་དང་རྣ་བའི་འདུས་ཏེ་རེག་པ། སྣའི་འདུས་ཏེ་རེག་པ་དང་ལྕེའི་འདུས་ཏེ་རེག་པ་དང་ལུས་ཀྱི་འདུས་ཏེ་རེག་པ་དང་ཡིད་ཀྱི་འདུས་ཏེ་རེག་པ། རེག་པའི་རྐྱེན་གྱིས་ཚོར་བའི་དོན་ནི་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་དང་རྣ་བའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་དང་སྣའི་འདུས་ཏེ་རེག་པའི་རྐྱེན་གྱིས། ལྕེའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་དང་ལུས་ཀྱི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་དང་ཡིད་ཀྱི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་དང་ཁམས་དྲུག་གི་སའི་ཁམས་དང་ཆུའི་ཁམས་དང་མེའི་ཁམས་དང་རླུང་གི་ཁམས་དང་ནམ་མཁའི་ཁམས་དང་རྣམ་པར་ཤེས་པའི་རྟེན་ཅིང་འབྲེལ་བར་འབྱུང་བ་12་ཀྱི་དོན་ནི་མ་རིག་པ་དང་འདུ་བྱེད་དང་རྣམ་པར་ཤེས་པ། མིང་དང་གཟུགས་དང་སྐྱེ་མཆེད་དྲུག་དང་རེག་པ་དང་ཚོར་བ་དང་སྲིད་པ་དང་ལེན་པ་དང་སྲིད་པ་དང་སྐྱེ་བ་དང་རྒ་ཤི་དང་བྱེད་པ་པོ་སྐྱེ་མཆེད་12་ཀྱི་བདག་དང་སེམས་ཅན་དང་སྲོག་དང་འགྲོ་བ་དང་གསོ་བ་དང་སྐྱེས་བུ་དང་གང་ཟག་དང་ཤེད་ཅན་དང་བྱེད་པ་པོ་དང་ཚོགས་པ་པོ་དང་ཤེས་པ་པོ་དང་མཐོང་བ་པོ་དང་འདོད་ཁམས་ཀྱི་ལྷ་རྣམས་ཡོད་དོ། རྒྱལ་ཆེན་རིགས་བཞིའི་ལྷ་རྣམས་ཡོད་དོ། 33་པའི་ལྷ་རྣམས་ཡོད་དོ། མཚེ་མའི་ལྷ་རྣམས་ཡོད་དོ། དགའ་ལྡན་གྱི་ལྷ་རྣམས་ཡོད་དོ། འཕྲུལ་དགའི་ལྷ་རྣམས་ཡོད་དོ། གཞན་འཕྲུལ་དབང་བྱེད་ཀྱི་ལྷ་རྣམས་ཡོད་དོ། གཟུངས་དགའ་གནས་རིས་17་གྱི་ལྷ་རྣམས་ཡོད་དོ། ཚངས་རིས་ཀྱི་ལྷ་རྣམས་ཡོད་དོ། ཚངས་ལྷ་ཉེར་སྦས་ཀྱི་ལྷ་རྣམས་ཡོད་དོ། ཚངས་པ་ཀུན་འཁོར་གྱི་ལྷ་རྣམས་ཡོད་དོ། སྣང་བའི་ལྷ་རྣམས་ཡོད་དོ། འོད་སྣང་གི་ལྷ་རྣམས་ཡོད་དོ། ཚད་མེད་སྣང་བའི་ལྷ་རྣམས་ཡོད་དོ། ཀུན་ཏུ་སྣང་བའི་ལྷ་རྣམས་ཡོད་དོ། དགེ་བའི་ལྷ་རྣམས་ཡོད་དོ། ཆུང་གི་ལྷ་རྣམས་ཡོད་དོ། ཚད་མེད་དགེ་བའི་ལྷ་རྣམས་ཡོད་དོ། ཚད་མེད་ཆེ་བའི་ལྷ་རྣམས་ཡོད་དོ། འབྲས་བུ་ཆེ་བའི་ལྷ་རྣམས་ཡོད་དོ། མི་ཆེ་བའི་ལྷ་རྣམས་ཡོད་དོ། མི་གདུང་བའི་ལྷ་རྣམས་ཡོད་དོ། གྱ་ནོམ་སྣང་བའི་ལྷ་རྣམས་ཡོད་དོ། ཤིན་ཏུ་གདུང་བའི་ལྷ་རྣམས་ཡོད་དོ། འོག་མིན་གྱི་ལྷ་རྣམས་ཡོད་དོ། གཟུགས་མེད་སྐྱེ་མཆེད་མུ་བཞིའི་ལྷ་རྣམས་ཡོད་དོ། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ལྷ་རྣམས་ཡོད་དོ། རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ལྷ་རྣམས་ཡོད་དོ། ཅུང་ཟད་མེད་པའི་སྐྱེ་མཆེད་ཀྱི་ལྷ་རྣམས་ཡོད་དོ། འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་ལྷ་རྣམས་ཡོད་དོ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་། ནང་སྟོང་པ་ཉིད་དང་། ཕྱི་སྟོང་པ། ཕྱི་ནང་སྟོང་པ་ཉིད་དང་། སྟོང་པ་ཉིད་སྟོང་པ་ཉིད་དང་། ཆེན་པོ་སྟོང་པ་ཉིད་དང་། དོན་དམ་པ་སྟོང་པ་ཉིད་དང་། འདུས་བྱས་སྟོང་པ་ཉིད། འདུས་མ་བྱས་སྟོང་པ་ཉིད་དང་། མཐའ་ལས་འདས་པ་སྟོང་པ་ཉིད་དང་། ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་དང་། དོར་བ་མེད་པ་སྟོང་པ། རང་བཞིན་སྟོང་པ་ཉིད་དང་། ཆོས་ཐམས་ཅད་སྟོང་པ་ཉིད་དང་། རང་གི་མཚན་ཉིད་སྟོང་པ་ཉིད་དང་། མི་དམིགས་པ་སྟོང་པ་ཉིད་དང་། དངོས་པོ་མེད་པ་སྟོང་པ་ཉིད་དང་། ངོ་བོ་ཉིད་སྟོང་པ་ཉིད་དང་། དངོས་པོ་མེད་པའི་ངོ་བོ་ཉིད། སྟོང་པ་ཉིད་དང་དྲན་པ་ཉེ་བར་བཞག་པ་བཞི་དང་ཡང་དག་པར་སྤོང་བ་བཞི་དང་རྫུ་འཕྲུལ་གྱི་རྐང་པ་བཞི་དང་དབང་པོ་ལྔ་དང་སྟོབས་ལྔ་དང་བྱང་ཆུབ་ཀྱི་ཡན་ལག་འཕགས་པའི་ལམ་ཡན་ལག་བརྒྱད་པ་དང་འཕགས་པའི་བདེན་པ་བཞི་དང་བསམ་གཏན་བཞི་དང་ཚད་མེད་པ་བཞི་དང་གཟུགས་མེད་པ་སྙོམས་པར་འཇུག་པ་རྣམ་པར་ཐར་པ་བརྒྱད་དང་མཐར་གྱིས་གནས་པའི་སྙོམས་པར་འཇུག་པ་དགུ་དང་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དང་མཚན་མ་མེད་པ། སྨོན་པ་མེད་པ་དང་མངོན་པར་ཤེས་པ་ལྔ་དང་ཏིང་ངེ་འཛིན་རྣམས་དང་གཟུངས་ཀྱི་སྒོ་རྣམས་དང་དེ་བཞིན་གཤེགས་པའི་སྟོབས་བཅུ་དང་རྣམ་པར་ཐར་པའི་དོན་བསྟན་པ། ཚེ་དང་ལྡན་པ་ཤཱ་རིའི་མདོ་སྡེ་པོ་གཟུགས་རྣམ་པར་དག་པ་དང་ཚོར་བ་རྣམ་པར་དག་པ་དང་འདུ་ཤེས་རྣམ་པར་དག་པ་དང་འདུ་བྱེད་རྣམ་པར་དག་པ། རྣམ་པར་ཤེས་པ་རྣམ་པར་དག་པ་དང་མིག་རྣམ་པར་དག་པ་དང་རྣ་བ་རྣམ་པར་དག་པ་དང་སྣ་རྣམ་པར་དག་པ་དང་ལྕེ་རྣམ་པར་དག་པ་དང་ལུས་རྣམ་པར་ཡིད་རྣམ་པར་དག་པ་དང་རབ་འབྱོར་གཞན་ཡང་གཟུགས་ཡོངས་སུ་དག་པས་གཟུགས་ཡོངས་སུ་དག་པས་སྒྲ་ཡོངས་སུ་དག་པ་སྒྲ་ཡོངས་སུ་དག་པས་དྲི་ཡོངས་སུ་དག་པ་དྲི་ཡོངས་སུ་དག་པས་རོ་ཡོངས་སུ་དག་པས་རེག་ཡོངས་སུ་དག་པ་རེག་ཡོངས་སུ་དག་པས་ཆོས་ཡོངས་སུ་དག་པ་ཆོས་ཡོངས་སུ་དག་པས་མིག་གི་རྣམ་པར་ཤེས་པ་ཡོངས་སུ་དག་པ་ཡིད་ཀྱི་རྣམ་པར་ཤེས་པ་ཡོངས་སུ་དག་པའོ། མི་འཇིགས་པ་བཞི་དང་སོ་སོ་ཡང་དག་པར་རིག་པ་བཞི་དང་བྱམས་པ་ཆེན་པོ། སྙིང་རྗེ་ཆེན་པོ་དང་དགའ་བ་ཆེན་པོ་དང་བཏང་སྙོམས་ཆེན་པོ་དང་སངས་རྒྱས་ཀྱི་ཆོས་མ་འདྲེས་པ་18། རྒྱུན་དུ་ཞུགས་པའི་འབྲས་བུ་དང་ལན་ཅིག་ཕྱིར་འོང་བའི་འབྲས་བུ་དང་ཕྱིར་མི་འོང་བའི་འབྲས་བུ་དང་དགྲ་བཅོམ་པ་རང་བྱང་ཆུབ་དང་ལམ་གྱི་རྣམ་པར་ཤེས་པ་ཉིད་དང་རྣམ་པ་ཐམས་ཅད་མཁྱེན་པ་ཉིད། འདས་པའི་དུས་ན་མ་ཐོབ་མ་ཆགས་པའི་ཡེ་ཤེས་གཟིགས་པ་ལ་འཇུག་གོ། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་འཁོར་དེ་དག་དང་རབ་འབྱོར་དང་ཀུན་དགའ་བོ་དང་ཚེ་དང་ལྡན་པ་དེ་དག་གི་དགེ་སློང་གི་དགེ་འདུན་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་དང་འབྱུང་པོ་ཐུགས་རྗེ་ཆེན་པོ་སྤྱད་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་ཕྲག་དོན་མ་ནོར་བར་བསྡུས་པའི་གླེགས་བམ་དང་ཤོག་ཁ་དང་བམ་པོ་དང་ཤོག་ཁ་བཀོད་པ་དེ་བྲིས་ན་ཡུམ་ཆེན་མོ་བྲི་བ། འཆང་ན་ཡུམ་ཆེན་མོ་འཆང་བར་འགྱུར་རོ།